བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་རྣམ་པ་ལྷན་རྒྱས་ལ་མར་ཞུ་ཡ་དེ་ལེའུ་11པ་དེ་རེད། ལེའུ་11པ་དེ་གཙོ་བོ་ཁ་སང་ང་རང་ཚོའི་ད་ལྟ་ལེའུ་10པའི་ནང་དོན་གྱི་དོན་རྡོག་རྡོག་ཞིག་ཚུར་བསྡུ་ཡ་དེ་ལེའུ་10པའི་ནང་དོན་བྱེད་དགོས་པ་རེད། ལེའུ་11པའི་ནང་དོན་བྱེད་དགོས་པ་རེད། ད་ལེའུ་10པའི་ནང་ལ་ག་རེ་གསུངས་པ་རེད་ཟེར་ཞུས་པ་ཡིན་ན། ཁ་སང་ང་རང་ཚོ་ད་ལྟ་རང་དང་གཞན་གྱི་རྒྱུན་དུ་ནས་འཁྱེར་འགྲོ་དགོས་པའི་སྤྱོད་ལམ་བསྟེན་སྟངས་དེ་འདྲས་ཀྱི་ཐད་ལ་བཀའ་སློབ་གྲ་རྒྱས་པོ་ཞིག་གནང་ཡོང་འདུག་བ། ད་དེ་རིང་ཡང་དེའི་དོན་དག་རྡོག་རྡོག་ཅིག་མར་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་སྐབས་སུ་བབ་པ་ཞུ་ཡ་དེ་དེ་འདྲ་བྱས། ད་དེའི་ནང་ལ་གཙོ་བོ་དེ་འདྲས་ཡོང་འདུག་བ། དང་པོ་དེ་ནས་མ། མང་པོ་མ་སྨྲ་སྨྲ་ཚོད་སོམས་ལ་སྨྲོས། དྲན་ཚད་ལག་ཏུ་མ་ལེན། ལེན་ཚད་མགོ་ཐོན་པར་གྱིས་ཟེར་བྱས་དེ་འདྲའི་བཀའ་མོལ་བྱུང་འདུག་བ། དེ་ཡིན་དུས་ད་མང་པོ་མ་སྨྲ་ཟེར་ཏེ་སྤྱིར་བཏང་ང་རང་ཚོ་ད་ལྟ་གཙོ་བོ་དེ་དགག་བྱ། ད་དགག་པ་བརྒྱབ་པ་ཙམ་མ་རེད་རེད་བ། མང་པོ་མ་སྨྲ་ཟེར་ལབ་ཡོང་དུས་ད་སྐད་ཆ་ཞེ་དྲག་མ་ཤོད། ཁ་མང་པོ་ཞེ་དྲག་མ་བྱེད་གསུང་གི་ཡོད་རེད་བ། དེ་གཙོ་བོ་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ད་ང་རང་ཚོའི་མིའི་མི་ཚེ་དེ་དུས་ཚོད་ལ་ཚད་བཀག་ཡོད་རེད། དོན་དང་ལྡན་པའི་ལས་ཀ་ཅིག་དང་རླབས་ཆེ་བའི་ལས་ཀ་འདྲ་པོ་ཅིག་ཡང་མིན་ན་སོ་སོའི་མི་ཚེ་དམིགས་འདུན་དང་ཕུགས་བསམ་གང་འདྲ་ཞིག་འགྲུབ་པ་ཆ་བཞག་ནའི་ལས་གང་ལྟར་ཀྱང་དུས་ཚོད་ཀྱི་ད་གོ་སྐབས་དེ་ག་ལ་ཡིན་ནའི་དགོས་པ་ཅིག་བྱེད་དགོས་རེད་བ། དུས་ཚོད་མེད་ན་བསམ་བློ་བཏང་ཐུབ་ཀྱི་མ་རེད། འདི་ནས་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་ང་རང་ཚོས་དུས་ཚོད་མང་ཆེ་ཆེ་འཕྲོ་བརླག་ག་འདྲ་ཞིག་གཏོང་གི་ཡོད་རེད། ཨ་ནི་དྲི་བ་བཏང་པ་ཡིན་ན་ད་ག་སེ་མགོ་མེད་ཚོ་མེད་དང་བརྒྱ་བཤད་སྟོང་བཤད་འཛམ་བུ་གླིང་གི་སྐོར་རྐྱང་རྐྱང་བཤད་བྱས་ང་ཚོས་དུས་ཚོད་མང་པོ་ཞིག་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཡིན་ཙང་ད་ང་ཚོས་དེ་རིང་ནས་བཟུང་བྱས་སྐད་ཆ་བཤད་པ་ཡིན་ན་བཤད་སྟངས་འདི་ག་འདྲས་བྱས་བྱས་བཤད་དགོས་ཀྱི་རེད་པས་ལབ་སོང་ན། རྩ་དོན་འདི་རང་ལ་ཕན་པ་གཞན་ལ་ཕན་པ་དེ་གཉིས་གཉིས་དམིགས་ཡུལ་དུ་བཟུང་རེད་པ། དེ་ནས་ང་རང་ཚོས་སྐད་ཆ་བཤད་པའི་སྐབས་སུ་དོན་དག་རྡོག་རྡོག་ཅིག་ལ་ཕར་འཇུ་ས་ཡོད་པ་བྱས་བྱས་གསུང་ཡ་དེ་གལ་ཆེན་པོ་རེད། ད་ཁ་ནས་དྲན་ཚད་མ་ཅིག་མ་སྨྲས་པ་དེ་ད་སྐྱེས་བུ་དམ་པའི་ལས་ཀ་བྱེད་དགོས་པ་རེད། བྱས་ཙང་ང་ཚོས་བྱེད་དགོས་ཀྱི་རེད་བྱས་བྱས་མང་པོ་མ་སྨྲ་གསུངས་ཡོང་འདུག་ཨ། སྨྲ་ཚོད་སོམས་ལ་སྨྲོས་ཟེར་ཡ་དེ་ད་སྐད་ཆ་བཤད་པའི་གཞུག་གུ་ང་རང་ཚོས་བསམ་གཞིག་བྱེད་པ་དེ་གལ་ཆེན་པོ་རེད། བསམ་བློ་བཏང་བྱས་ཨང་དང་པོ་དེ་ཡིན་དང་མིན་བརྟག་དཔྱད་བྱེད་པ། ཡིན་པའི་དབང་དུ་བཏང་། བདེན་པ་ཡིན་པའི་དབང་དུ་བཏང་ནའི་ལས་ཡང་བདེན་པ་སྐབས་སུ་མ་བབ་པ་ལ་བཤད་པ་ཡིན་ན་ཕར་ནང་པ་ལ་ཕོག་འགྲོ་གི་རེད་པ། བྱས་ཙང་ད་ལྟ་འཇུ་མི་ཕམ་རིན་པོ་ཆེ་གིས་ད་ལྟ་རྒྱལ་པོ་ལུགས་ཀྱི་བསྟན་བཅོས་ནང་ལ་དེ་འདྲ་ཞིག་གསུངས་ཡོད་རེད། བདེན་པའི་གཏམ་ཡིན་ནའི་ལས་དུས་དང་མཐུན་པ་ཡུལ་དང་མཐུན་པ་ཏག་ཏག་སྐབས་སུ་བབ་པ་དེ་ལ་སྨྲ་མ་ཐུབ་པ་ཡིན་ན་དེའི་སྐྱོན་དུ་གྱུར་ཡ་དེ་འདྲས་མང་པོ་ཡོད་རེད་གསུང་གི་ཡོད་རེད། བྱས་ཙང་ང་རང་ཚོས་རྒྱུན་པར་སྐད་ཆ་བཤད་པའི་སྐབས་སུ་ཨ་ནི་བསམ་བློ་བཏང་བྱས་ཞིབ་འཇུག་བྱས་བྱས་གསུང་དགོས་ཀྱི་རེད། གཅིག་དེ་བྱས། ད་དེ་ནས་དྲན་ཚད་ལག་ཏུ་མ་ལེན། ལེན་ཚད་མགོ་ཐོན་པར་གྱིས་ལབ་ཡོང་དུས་ཡང་མི་ཚེའི་ལག་ལེན་ལ་འགྲོ་གི་ཡོད་རེད་པ། སྤྱིའི་ཆ་ནས་ཇོ་བོ་རྗེ་གིས་ང་རང་ཚོ་ལ་བཀའ་གནང་ཡོད་ཞུ་ནང་བཞིན། མི་ཚེ་ཐུང་ཐུང་རེད། ཨ་ནི་ཤེས་བྱ་དང་ལས་ཀ་ལ་ཚད་ཟེར་གྱི་ཡོད་མ་རེད། དེ་ཡིན་དུས་སོ་སོས་ཀྱི་འཇོན་པ་དང་ཐུབ་པ་དང་ནུས་པ་ཅིག་ལག་པ་འཆང་བྱས་མཐའ་ལ་སྐྱེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲས་ཀྱི་སྟེང་ནས་མི་ཚེ་སྙིང་པོ་ཅིག་ལེན་དགོས་ཀྱི་རེད་གསུང་གི་ཡོད་རེད་པ། དེ་ཡིན་དུས་དྲན་པ་ཚང་མ་ལོ་ལག་ལེན་ལ་བཏབ་ཀྱི་བསྡད་པ་ཡིན་ན་ཨ་ནི་སོ་སོས་འགོ་བཙུགས་ཡག་མང་པོ་ཆགས་བྱས་མཇུག་འཁྱོངས་ཡག་ལ་དཀའ་ལས་ཁག་པོ་ཆགས་བྱས། མདོར་བསྡུས་ན་ཨ་ནི་ཕ་རིའི་ཀླད་པ་ཡང་མེད་པ། ཚུ་རིའི་བཅུད་ཡང་མེད་པ་དེ་འདྲས་ཆགས་ཀྱི་རེད། དེ་ཡིན་དུས་སོ་སོས་ཨ་ལས་སྔོན་ལ་ལག་ཏུ་ལེན་པ་དེ་གའི་ཚང་མ་ལོ་ཁུངས་སྐྱེལ་ཐུབ་པ་ཅིག་དང་གྲུབ་འབྲས་ཐོན་ཐུབ་པ་ཅིག་དང་ར་སྤྲོད་ཐུབ་པ་ཅིག་བྱེད་དགོས་ཀྱི་རེད། བྱས་ཙང་དེ་ཡིན་དུས་ལེན་ཚད་མགོ་ཐོན་པར་གྱིས་ཟེར་དེ་འདྲས་ཅིག་གསུངས་འདུག་ད་དེ་ནས་དེ་ཡོང་འདུག་བ། བྲིས་ཚད་ཁས་མི་ལེན། བླངས་ཚད་ཐོག་ཏུ་འཁོལ་ཟེར་ཅིག་བྲིས་ཚད་ཁས་མི་ལེན། བླངས་ཚད་ཐོག་ཏུ་འཁོལ་ཟེར་དེ་གཉིས་ཡོད་རེད་ང་རང་ཚོས། གཅིག་དེ་ཤེས་བྱའི་གནས་ལུགས་ཀྱི་དྲི་བ་འདྲ་པོ་བསྐུལ་བྱས་མ་ཤེས་ཤེས་ཁུལ་བྱས་བྱས་ལྕོགས་ན་མ་ལྕོགས་ན་གང་ལྟར་ལན་རེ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 ་རྒྱབ་དགོས་མཁན་ཅིག་ཡོད་རེད་པ། དེ་འདྲས་གཅིག་དང་། གཉིས་པ་དེ་བྱ་བ་དང་ནུས་པས་མ་ལྕོགས་པ་དེ་འདྲས་ལ་རོགས་དན་བྱེད་རོགས་ཟེར། ང་ལ་རོགས་ཅིག་བྱེད་རོགས་ཅིག་ཅིག་བྱེད་རོགས་ཟེར་ཚུར་བསྐུལ་ཡོང་དུས་ཁས་ལེན་བྱས་ཆོག་ཡིན་ན་རེད་པ། དེ་མདོར་བསྡུས་ནས་ཞུས་པ་ཡིན་ན་ཕ་ནང་ལ་མགོ་སྐོར་བཏང་འགྲོ་གི་ཡོད་རེད་པ། ཕ་ནང་ལམ་ལོག་པ་ལ་ཁྲིད་པའི་ཉེན་ཁ་ཆེན་པོ་ཡོད་རེད། གཉིས་པ་དེ་ག་རེ་ལབ་སོང་ན་སོ་སོས་སྒྲུབ་མ་ཐུབ་ནའི་ལས་ཁས་ལེན་བྱས་གང་ལྟར། དེ་ཡིན་དུས་སྒྲུབ་མ་ཐུབ་ན་ངས་སྒྲུབ་ཐུབ་པ་མི་འདུག་ཟེར། ནུས་པ་དེ་ང་ལ་མེད་ཟེར་ཐད་ཀར་ལབ་དགོས་ཀྱི་རེད་མ་གཏོགས་ཕ་རོལ་པོ་ལ་གནོད་པ་ཆེན་པོ་སྐྱེལ་བྱས་གོ་སྐབས་འཕྲོ་བརླག་མང་པོ་བཏང་གི་རེད། བྱས་ཙང་དེ་ཡིན་དུས་དེའི་སྐྱོན་དེ་ང་རང་ལ་ཡང་ཡོད། བྱས་ཙང་ང་རང་ཚོ་ནམ་རྒྱུན་འཚོ་བ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ་ངེས་པར་དུ་ལས་ཨང་དང་པོ་དེ་བརྟག་ཞིབ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་བྲིས་པ་ཚང་མ་ལོ་ཁས་མི་ལེན་པ་བྱས། ཁས་བླངས་ཚར་སོང་ན་དོན་ཐོག་ཏུ་འཁྱོལ་དགོས་ཀྱི་རེད། དེ་གཅིག་གསུངས་ཡོང་འདུག་བླངས་ཚད་ཐོག་ཏུ་འཁྱོལ་བྱས། ད་དེ་ནས་ལག་མི་གཙང་ན་མི་རྒྱུར་མི་ཚུད་པ་ཡིན། མི་བཟང་དུ་གྱིས། དེ་གསུངས་ཡོང་འདུག་ད་ལག་མི་གཙང་བ་ཟེར་དེ་སྤྱིའི་ཆ་ནས་ང་རང་ཚོའི་ཕ་མ་གཅིག་གི་ངོས་ནས་མཚོན་པ་ཡིན་ན། བྱིས་པའི་ཀུན་སྤྱོད་ཀྱི་སློབ་གསོ་ལ་འགྲོ་དགོས་པ་རེད། ད་ཆུང་ཆུང་གི་དུས་ནས་ཨ་ནི་ཅིག་སོ་སོ་བུ་ཕྲུག་ལ་བརྩེ་བ་དང་བྱམས་པ་དང་གཅེས་པ་དང་དེ་འདྲས་ཀྱི་རྣམ་འགྱུར་སྣ་ཚོགས་པ་ལས་བུ་ཕྲུག་ལ་གཅེས་ལང་དུ་བཏང་ཤོར་སོང་ན། ད་རྒན་ལོངས་སོང་ན་གཅུན་པ་ཡིན་ན་ད་དཔེ་དཀའ་ལས་ཁག་པོ་ཡོད་རེད་པ། དེ་ང་རང་ཚོ་ནམ་རྒྱུན་དཔེ་ཅིག་བཞག་གནང་གི་རེད། སྡོང་པོ་ཟེར་དེ་འདྲོང་པོ་བཟོ་མཁན་ཡིན་ན་ཆུང་ཆུང་གི་དུས་ནས་འདྲོང་པོ་བཟོ་དགོས་རེད་མ་གཏོགས། ཡོད་ཚད་ལོན་ཚར་སོང་ན་ཨ་ནི་འདྲོང་པོ་བཟོ་ག་ཕྱིན་པ་ཡིན་ན་ཆག་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་མི་ཡང་ད་ག་རང་རེད། གོམས་འདྲིས་ཅིག་རྒྱུན་རིང་པོ་སླེབས་བྱས་ཨ་ནི་སོ་སོའི་འགྱུར་ལྡོག་བཏང་བ་བསམ་ནས་ལས་དཀའ་ལས་ཁག་པོ་རེད་པ། དེ་ཡིན་དུས་ང་རང་ཚོ་ཆུང་ཆུང་ནས་ད་མདོར་བསྡུས་ན་མིག་དཔེའི་སློབ་གསོ་གི་ཐོག་ནས་སློབ་གསོ་རྒྱབ་དགོས་དེ་གལ་ཆེན་པོ་རེད། བུ་ཕྲུག་དེ་གཅིག་ག་འདྲས་ཡིན་པ་ཡིན་ནའི་ལས་ཁོ་རང་ལྟག་ནས་ཤར་ཡོང་གི་རེད། ཕྱི་ལོགས་ནས་མངོན་ཡོང་གི་རེད། ནང་ལ་ཞེ་ས་བཀོལ་སྤྱོད་བྱེད་ཡག་གི་ཁོར་ཡུག་ཡག་པོ་ཡོད་ན་སྤུ་གུ་དེ་ཚོ་ཞེ་ས་ཡག་པོ་ཞེ་པོ་བྱེད་ཀྱི་རེད་པ། ནང་ལ་ཅིག་རྒྱུན་གཏན་ནས་ཁ་བཟང་མོ་གོ་བདེ་པོ། ཕར་ཚུར་སྐད་ཆ་བཤད་དུས་ཙམ་པ། བརྩི་འཇོག་ཡོད་པ། བསམ་ཤེས་ཡོད་པ། ལམ་སང་ལམ་སང་ཅིག་སྐད་ཆ་རྡུང་ཁ་རྒྱག་འགྲོ་ཡ་དེ་འདྲ་མ་ཡིན་པ། དེ་འདྲས་ཀྱི་གོམས་གཤིས་འདྲ་བོ་ཡོད་སོང་ན་ནི་ཡང་བུ་ཕྲུག་དེ་ཡང་ད་ག་རང་ཆགས་ཡོང་གི་རེད། ཁྱེད་རང་གི་ད་གཞི་རྩའི་ཀུན་སྤྱོད་མ་གཙང་བ་ཡིན་ན་ང་ཚོ་མིའི་སྲོག་འདྲ་བོ་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་གཅིག་བྱས། དེ་ནས་ད་ལྟ་དེའི་ནང་ལོགས་དེ་ཡོང་གི་འདུག་ཁ་མང་ན་གྲོལ་རྒྱུར་མི་ཚུད་པ་ཡིན། ཁ་མ་མང་གསུང་གི་འདུག་བ། ད་ཁ་མང་ན་གྲོལ་རྒྱུར་མི་ཚུད་པ་ཟེར་དེ་ག་རེ་ལབ་སོང་ན། ང་རང་ཚོ་གྲོས་བསྡུར་བྱེད་དགོས་ཡ་དེ་ག་རེའི་ཆེད་དུ་རེད་ལབ་སོང་ན། ཐབས་ལམ་གསར་པ་རྙེད་ཡག་ཆེད་དུ་གྲོས་བསྡུར་བྱེད་དགོས་པ་རེད་བ། ཡང་མིན་ན་འཕེལ་རྒྱས་བཏང་ཡག་ཆེད་དུ་གྲོས་བསྡུར་བྱེད་དགོས་པ་རེད། ཡང་མིན་ན་གསར་གཏོད་བྱེད་ཡག་ཆེད་དུ་གྲོས་བསྡུར་བྱེད་དགོས་པ་རེད། ཡང་མིན་ན་སྟབས་བདེ་རུ་བཏང་ཡག་ཆེད་དུ་གྲོས་བསྡུར་བྱེད་དགོས་པ་རེད། ད་གྲོས་བསྡུར་བྱས་བྱས་རྙོག་དྲ་ཆེ་རུ་ཕྱིན་སོང་ན། གྲོས་བསྡུར་དེ་ལམ་ལ་རྒྱུག་ཡོད་མ་རེད། དེ་ཡིན་དུས་ད་ང་རང་ཚོས་གཙོ་བོ་ག་འདྲས་བྱས་བྱས་ལམ་འགྲོ་འགྲོ་དགོས་མ་རེད་ལབ་ཡོང་དུས། ཨ་ནི། གྲོས་ཀྱི་སྙིང་པོའི་སྒང་ལ་མ་བབས་པ་བྱས། མི་སྒེར་གྱི་ལྟ་ཚུལ་བཟོ་འདྲ་དེ་འདྲས་དང་། མི་སྒེར་གྱི་འཁོན་འཛིན་བཟོ་འདྲ་དེ་འདྲས་དང་། སྤྱི་པའི་བསམ་བློ་ལ་ཁྱོན་ནས་ཁ་མ་ཕྱོགས་མཁན་གྱི་བྱ་སྤྱོད་ཡོང་དུས། ཨ་ནི་དཀའ་ལས་ཁག་པོ་འཕྲད་དགོས་པ་རེད། དེ་འདྲ་སོང་ཙང་ང་རང་ཚོས་ངེས་པར་དུ་ག་རེ་བྱེད་དགོས་རེད་ལབ་སོང་ན། ད་ཅིག་སོ་སོ། དེ་འདྲས་བྱུང་ན་ཡག་པོ་རེད་གསུང་གི་ཡོད་རེད་པ། དེ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ཁ་མང་ན་གྲོལ་རྒྱུར་མི་ཚུད་པ་ཡིན་ཟེར་ཏེ། ཨ་ནི་ཁ་ནས་རྦད་དེ་ཡོད་ཚད་ཚང་མ་ཡིན་དང་མིན། ལེགས་དང་མི་ལེགས། བཤད་དགོས་དང་མི་དགོས་ཟེར་མེད་པ། ག་རེ་ཡིན་ན་བཤད་བསྡད་མཁན་བྱུང་ན་དེ་ཉེས་པ་རེད། ཡོང་གི་མ་རེད། དེ་འདྲ་བ་ཅིག་གྲོས་བསྡུར་བྱེད་ཡག་གི་ཁྱུ་ལ་ཚུད་ཀྱི་མ་རེད་གསུང་གི་ཡོད་རེད། ད་དེ་ནས་མི་གཞི་ལེགས་ན་ཁྲེལ་རྒྱུར་མི་ཚུད་པ་ཡིན། མི་གཞི་མི་ལེགས་ན། འོ་དེ་གསུངས་འདུག་མི་གཞི་མི་ལེགས་ན་ཁྲེལ་རྒྱུར་མི་ཚུད་པ་ཡིན། ད་མི་གཞི་ཟེར་ཡ་དེ་གཙོ་བོ་ག་རེ་ལབ་སོང་ན། དཔེར་ན་ང་རང་ཚོ་མི་གཉིས་ཁ་ཆད་བྱས་པ་ཆ་བཞག་རེད་པ། ད་ང་གཉིས་སྲོག་ལ་ཐུག་ནའི་ལས། ང་གཉིས་ཀྱི་སྐད་ཆ་བྱས་པ་ད་ག་རང་ཡིན་ད་ཟེར་ལབ་ཡོང་དུས། ད་སྲོག་ལ་ཐུག་ཡ་ཕར་བཞག་རེད་པ། ཁེ་ཕན་ཆུང་ཆུང་ཅིག་ལ་ཐུག་ཡོང་དུས། དང་པོའི་ཁ་ཆད་དོར་མཁན་ཅིག་ཡོད་རེད་པ། འོ་དེ་ཚོ་ག་རེ་ལབ་སོང་ན། མི་གཞི་མི་ལེགས་པ་ཟེར་ཡ་དེ་དཔེ་བྱས་པ་རེད། ཡང་མི་གཞན་དག་དེ་སོ་སོ་ལ་གྲོགས་པོ་ནང་ཁུལ་བྱས་བྱས་སྐད་ཆ་བཤད་ནའི་ལས། སོ་སོས་སྐད་ཆ་དེ་ད་འདི་བྱེད་མཁན་ཡོད་རེད་པ། ཁྱབ་བསྒྲགས་བྱེད་མཁན། རྒྱ་གྲགས་བོད་གྲགས་བྱེད་མཁན། དེ་ཚོ་བྱས་ནའི་ལས་མི་གཞི་མི་ལེགས་པ་རེད་ཟེར་བ་རེད། ཡང་མི་གཞན་དག་གིས་བློས་བཀལ་བྱས་སོ་སོ་འདོད་པ་ཅིག་དབང་འདྲ་པོ་ཅིག་དང་དཔོན་འདྲ་པོ་ཅིག་ལ་བསྐོས་སོང་ན། ཆུ་གློད་ཡོང་མཁན་ཅིག་ཡོད་རེད་པ། སྐྱག་རྫུན་བཤད་ས་སྐྱག་རྫུན་བཤད། མགོ་སྐོར་བཏང་ས་མགོ་སྐོར་བཏང་མཁན་ཅིག་དེ་ཡང་ཨ་ནི་ཁྲེལ་རྒྱུར་མི་ཚུད་པ་རེད། མི་གཞི་མི་ལེགས་པ། ཁྲེལ་རྒྱུ་ཟེར་དེ་ག་རེ་ལབ་སོང་ན། ད་ཁེ་འབབ་བགོ་བཤའ་རྒྱབ་ཡག་གི་ཅིག་གོ་སྐབས་བཟོ་འདྲ་ཡོད་པ་རེད་པ། དེ་ཚོ་ལ་ཨ་ནི་ཚུད་འགྲོ་གི་མ་རེད་ཟེར་བ་རེད། ཁྲེལ་རྒྱུ་ཟེར་ཡ་དེ་མི་གཞི་མི་ལེགས་པ་ཡིན་ན་རེད་པ་ལ། བྱས་ཙང་ང་རང་ཚོ་ནམ་རྒྱུན་ཅིག་མཉམ་ལས་འདྲ་པོ་བྱེད་དགོས་པ་ཡིན་ནའི་ལས། ཨ་ལས་ཨང་དང་པོ་མི་འཚོལ་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་གྱི་ཡོད་རེད་པ། བྱས་ཙང་ང་རང་ཚོས་བརྟག་པ་འདུག་སེ་བྱེད་དགོས་པ་རེད། ད་དེ་ནས་སྡེ་སྣོད་མི་ཤེས་ན་སྟོན་པའི་ཁྱུར་མི་ཚུད་པ་ཡིན་གསུང་གི་ཡོད་རེད། ད་དེ་ང་རང་ཚོ་གཙོ་བོ་དེ་ལ་བཀའ་སློབ་གནང་མཁན། ལམ་སྟོན་གནང་མཁན། སྣེ་ཁྲིད་གནང་མཁན། ལྷག་པར་དུ་དངོས་པོའི་གནས་ལུགས་གསལ་བཤད་སྐྱོན་མཁན་ཁོང་རྣམ་ཚོ་ལ་ཨ་ནི་སྟོན་པ་ཟེར་བྱས་ལ་བསྐོ་བ་རེད་པ། ཅིག་མི་གཅིག་གི་འགྲོ་སྟངས། འགྲོ་ལམ། འགྲོ་ཚུལ། འོ་དེ་འདྲས་མ་གསལ་གསལ་ག་རེ་ལབ་སོང་ན། ཨ་ནི་ཅིག་ཐོས་རྒྱ་ཆེན་པོ་མེད་པ་རེད་པ། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད་ཟེར་བྱས་དེ་གས་ཀྱི་ཤེས་རྒྱ་ཅིག་མེད་པ་ཡིན་ན། ཁྱེད་རང་སྟོན་པ་རེད་ལབ་ནས་ལས་སྟོན་པ་རྫུན་མ་བྱེད་དགོས་པ་རེད། རྒྱུ་མཚན་ག་རེ་ལབ་སོང་ན་ཁྱེད་རང་ལ་ཤེས་ཚད་ཡོད་མ་རེད། ཁྱེད་རང་ལ་ཨ་ནི་མཐོང་རྒྱ་ཡོད་མ་རེད། ཁྱེད་རང་ལ་ཉམས་མྱོང་ཡོད་མ་རེད། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་མངོན་དུ་བྱས་བྱས་བྲོ་བ་འདྲ་པོ་དེ་མྱོང་བྱས་མི་ལ་བཤད་ཡག་གི་གོ་སྐབས་དེ་ཁྱེད་རང་ལ་ཡོད་མ་རེད་ཟེར་གོ་རེད། སྡེ་སྣོད་མི་ཤེས་ན་སྟོན་པའི་ཁྱུ་རུ་ཚུད་ཐུབ་ཀྱི་མ་རེད། དེ་ནས་སྡིག་ལ་མི་འཛེམ་ན་ཆོས་པའི་ཁྱུར་མི་བརྩོན་པ་ཡིན། ད་ག་རེད། ད་ང་རང་ཚོས་ཆོས་པ་ཟེར་ཡ་གཙོ་བོ་ག་པར་གོ་བ་ལེན་དགོས་རེད་ལབ་སོང་ན་སྡིག་པ་ལ་འཛེམ་མཁན་ཅིག་རེད་པ། སྡིག་པ་ཟེར་ཡ་དེ་ཨ་ནི་སོ་སོའི་གི་ཐུགས་ཁོག་པའི་ནང་ལ་སོང་བ་ནང་བཞིན་བྱས་བྱས་བསགས་མི་ནུས་པ་ལ་བརྩི་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། བྱས་ཙང་སྡིག་ལ་མི་འཛེམ་ན་ཆོས་པའི་ཁྱུར་མི་བརྩོན་པ་ཡིན་ཟེར། ཡིན་གཅིག་མིན་གཅིག་སྡིག་པ་ལ་འཛེམ་བྱ་བྱས་པ་ཞིག་དགོས་པ་རེད་ཟེར་བ། འདུག་སེ་བྱས་ད་དེ་ནས་མ་ད་ལྟ་འདི་གསུངས་ཡོང་གི་རེད། ཁ་སང་ང་རང་ཚོས་གོང་དེ་ལ་ལེའུ་10པའི་གི་མདོར་བསྟན་ཞུ་མ་རེད་པས། འོ་དེའི་སྐོར་དེ་གས་དེ་ནས་མ་ཡོང་གི་འདུག་དེ་གས་དཔེ་གནད་འགག་ཆེན་པོ་རེད་ཤག་ཐུགས་རྗེ་གནང་། ཨ་ནི་ཞུ་མཚམས་དེ་ཙམ་རང་བཞག་གི་ཡིན།